ང་ཚོ་ཕན་ཐོགས་དེ་ནས་ད་ལྟ་ཁྱོད་རང་གིས་དེ་གསུངས་སོང་བ། རེད་དེ་རེད། ད་ནང་ལ་དཔེ་བཞག་ན་བཤད་རྒྱུ་ཟེར་དགོས་རེད་བ། ད་བསྟོད་པ་བརྒྱབ་ན་འདྲ་དགག་པ་བརྒྱབ་ན་འདྲ། གང་ལྟར་ཁོས་བཤད་རྒྱུ་བྱས་ཡ་དེ་སྤྱི་ཚོགས་དང་ཁ་ཐག་ག་འདྲ་འདུག་དེ་ལྟ་ག་གལ་ཆེན་པོ་རེད། དཔེ་བཞག་པ་ཡིན་ན་ང་རང་ཚོ་དཔེ་ཆ་ནང་ནས་དཔེ་ཆ་རྩོམ་དེ་བསླབ་བྱ་གི་ཚུལ་ནང་དོན་ཕུན་སུམ་ཚོགས་པ་ཡོད་ངེས། རྩོམ་པ་པོ་ཧ་གང་གིས་མ་གོ་ངེས་ཧ་ཅང་བོད་ཀྱི་རིག་གཞུང་ནང་མང་པོ་ཡོད་རེད། རྩོམ་པ་པོ་སེམས་ཡང་ཧ་མ་གོ་ངེས། ཡོད་རེད་དེ། དེ་ནང་ལ་བསླབ་བྱ་དེ་ཚོ་སོ་སོ་སེམས་ལ་ཕན་པོ། སྤྱི་ཚོགས་ལ་ཁ་ཐག་ཉེ་པོ། དེ་ཡིན་ན་དང་ལེན་བྱེད་ཆོག་གི་རེད། ཡོད་ཡོད། དཔེ་བཞག་པ་ཡིན་ན་གང་ཟག་ལ་མ་རྟོན་ཆོས་ལ་རྟོན་ཟེར་གི་རེད། གང་ཟག་སྡུག་ཅག་ཅིག་ཡིན་ན་བུ་ཡིན་ན་བུ་མོ་ཡིན་ན་སྨྱོན་པ་ཡིན་ན་ཁྱད་པར་གང་ཡོད་མ་རེད། ཁོ་བཤད་ཡ་དེ་སྤྱི་ཚོགས་ལ་འགན་འཁྲི་ཨེ་འདུག་སྤྱི་ཚོགས་ལ་ལྷག་བསམ་ག་འདྲ་འདུག་སྤྱི་ཚོགས་དང་འབྲེལ་བ་ག་འདྲ་འདུག་གལ་སྲིད་ང་རང་སྐྲ་བརྩེ་བ་ཅིག་ཁྱོད་རང་གི་སྐྲ་འདི་བརྩེ་དགོས་རེད་འདི་བརྩེ་གི་མ་རེད་ཟེར་བ་དེ་ང་རང་ལ་དེ་སྤང་བླང་གི་དེ་ཚུར་བླངས་པ་ཡིན་ན་ཕན་ཐོགས་ག་འདྲ་ཅིག་འདུག་དེ་ལྟ་དགོས་དེ་གལ་ཆེན་པོ་རེད། མ་གཏོགས་ད་མི་ག་ནས་བསྡད་ས་ཡོད་ཁྱོད་ག་བ་འདུག་ང་གཉིས་གདོང་དང་གདོང་སོང་ཟེར་བ་དེ་ང་ཚོ་མཐུན་སྒྲིལ་མེད་པ་གི་སྐད་ཆ་རེད། དེ་རེ་བ་ཡོད་མ་རེད། དེ་སུ་ཞིག་གི་རེ་བ་ཡོད་མ་རེད། རེ་བ་ག་རེ་ཡོད་རེད་ཟེར་ན། ཚང་མ་གི་ཅིག་མཐུན་སྒྲིལ་གཅིག་གི་སྒང་ནས་རིག་གནས་ཡིན་ན་འདྲ་ལྟ་བ་ཡིན་ན་འདྲ་ཀུན་སྤྱོད་ཡིན་ན་འདྲ་གཅིག་གི་གཅིག་ལ་མ་འགྲིག་པ་ཟེར་བ་དེ་ལ་ཁྱོད་ལ་རྒྱབ་སྐྱོར་རྒྱག་གི་རེ་སྐུལ་རྒྱག་དགོས་རེད། ཁྱོད་སྡུག་པོ་ཅིག་འདུག་དེ་སྡུག་རུ་བཏང་ཟེར་གི་མ་རེད། དཔེ་ཆ་ཨ་ལེ་གོ། ང་ད་ལྟ་ཨ་ལེ་གོ། ངས་ཁས་ལེན་སྲིད་ཡོད་མ་རེད། ང་ཚོ་མང་པོ་ཅིག་གི་རྒྱབ་སྐྱོར་ག་འདྲ་བྱེད་སྲིད་ཡོད་རེད་ཟེར་ན། ད་དཔེ་ན་ཁོ་ཅིག་ཏུ་ཁོ་ངའི་སློབ་མ་ཡིན་ཁོ་ཅིག་ངས་ཁོ་རྒྱབ་སྐྱོར་གཏོང་ན་སྒེར་ནས་རྒྱབ་སྐྱོར་གཏོང་ཆོག་རེད་ལ་ཡ། ཁྱོད་ང་གཉིས་སྒེར་མ་ཡིན་ཏེ་ཁྱོད་དེ་འདྲ་མ་བྱེད་ལོ་སི་མང་གི། འདི་མ་རེད་ལོ་སི་མང་གི་ཟེར། གོ་བརྡ་སྤྲད་ཆོག་རེད་བ། རེད་རེད་རེད། ང་གཉིས་ལ་དེ་འདྲ་གི་ཁོར་ཡུག་བཙལ་གྱི་རེད། དེ་འདྲ་ཟེར་རྒྱབ་སྐྱོར་གཏོང་མ་རེད། མྱི་མང་ནང་ནས་ཁོ་རེ་ཁྱོད་ཀྱི་དེ་རིགས་ཅིག་རེད་མང་གི་ཟེར་མྱི་མང་པོ་ནང་ནས་བྱེད་སྲིད་ཡོད་རེད། རེད་རེད། རྒྱབ་སྐྱོར་མང་པོ་ཅིག་ཁོ་ལ་དེ་སྙན་དེ་ཡོད་སྲིད་རིག་སྲིད་ཡོད་མ་རེད། རེད་རེད། ཁྱེད་ཚོ་གི་ཡང་ཤེས་ཡོང་དུ་ད་གཟོད་རིག་སྲིད་ཡོད་རེད། དེ་འདྲ་གི་རྒྱབ་སྐྱོར་གཏོང་དང་དྲ་ཐོག་ལ་སྐད་ཆ་དེ་ཡང་ཁོ་རུ་ཡང་ཨ་འགྲོ་མཚན་ཉིད་དུ་ཡང་ཨ་འགྲོ་ན་སོང་དེ་དགག་པ་བྱེད་སྲིད་ཡོད་རེད། རེད་རེད་རེད། འོ་ཡ་ཁྱོད་ངོ་མ་དགག་པ་བྱེད། ངོ་མ་ཁྱོད་དེ་ལ་ཕན་ཐོགས་སོང་ན་ཁྱོད་སྒེར་ནས་སྐད་ཆ་བཤད་ན་ཆོག་རེད་པ། རེད་རེད། སྒེར་ནས་སྐད་ཆ་བཤད་ལས་མ་བཙོང་རྗེས་རིང་ནས་ར་གོང་གི། དཔེ་བཞག་པ་ཡིན་ན་འདི་འདྲ་རེད་བསམ་གི་འདུག་ང་ཚོ་དེ་སྐྱོན་བརྗོད་བྱེད་ཡ་དེ། དཔེ་བཞག་པ་ཡིན་ན་མི་ཞ་ར་ཞིག་མ་ཡིན་ན་ང་ཚོ་ཞ་ར་ཟེར་ན་ཁོ་ཞ་ར་ཆགས་གི་མ་རེད། ཁོ་རྣམ་པ་ཀུན་ཏུ་མིག་དེ་ཡོད་རེད། རེད། གལ་སྲིད་ཁོ་ཞ་ར་ཅིག་ཡིན་ན་ཁོ་ཞ་ར་རེད་ལབ་པ་ཡིན་ན་སྐད་ཆ་དྲང་པོ་རེད། ཁོ་ཁོང་ཁྲོ་ཟ་གི་ཡོད་མ་རེད། དྲ་ཚོང་རྒྱག་མཁན་ཅིག་ན་ཁྱོད་རང་ཁྲམ་པ་ལས་ཀ་ཅིག་ཅ་ལག་རྫུན་མ་བཙོང་གི་ན་ཁྱོད་རྫུན་མ་བཙོང་བཞག་འདུག་ཟེར་བ་ཡིན་ན། ཁོ་སྐད་ཆ་དྲང་པོ་རེད། ཚིག་པ་ཟ་གང་ཡོད་མ་རེད། དེ་རེད་དེ། ཁྱོད་གལ་སྲིད་ཅ་ལག་དངོས་གནས་ཅིག་བཙོང་གི་ཡོད། དྲང་བཞག་བདེན་པ་བདེན་དྲང་གི་ལས་ཀ་ལས་ཀྱི་ཡོད་ན། ཁོ་མི་གཅིག་གིས་ཁྱོད་རང་རྫུན་མ་རེད་ཟེར་ན་དེ་ཟེར་ས་འགྲོ་གི་མ་རེད། ཟེར་ས་འགྲོ་གི་མ་རེད། ཁོ་བདེན་པ་དེ་གང་ཡིན་ན་ཁོ་ཅ་ལག་ཁོ་རང་གིས་ར་སྤྲོད་བྱེད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། དེ་རེད། དཔེ་ད་ག་རེད། ང་ཁོ་རང་ལ་ད་ལྟ་གི་སྐད་ཆ་དེ་དམའ་འབེབས་མེད། མཐོང་ཆུང་གང་ཅིག་མ་ཡིན། ཡོད་ཡོད་ཡོད། དེ་མ་རེད། དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཧ་གོ་དགོས་རེད། རེད། ཁོ་རང་ངས་དེ་རང་ཟེར་ན་མ་གཏོགས་ཁོ་རང་གི་ཆེ་ད་པ་ད་ཟེར་མཁན་དེ་བོད་སྐད་ཡིན་མིན་ཧ་གོ་གི་མ་རེད། རྒྱ་སྐད་གང་ལྟར་ང་རང་གི་ཁ་ནས་ལབ་བཞག་ཡོད་པའི་ཨ་ཕ་ཨ་མ་ཟེར་བ་དང་མཉམ་དུ་ཐོན་བཞག་པའི་བརྡ་དེ་ཡིན་བསམ་གི་རེད། དེ་རེད་དེ་རེད། དེ་རང་ངས་དེ་དྲན་སྐུལ་བཏང་སྟེ་མ་འོངས་པ་ལ་ཁྱོད་རང་གི་མི་ཚེ་འཚོ་བའི་ནང་ལ་རང་གི་སྐད་ཆ་ལ་ཞིབ་འཇུག་བྱེད་ཡ་དག་ཐེར་བྱེད་ཡ་གི་ཤན་ཤུགས་ཀྱིས་སྤྲད་པ་རེད་བསམ་གི་ཡོད། ང་ཚོ་མི་མང་པོ་ཞིག་དེ་དྲན་གི་ཡོད་རེད། ད་གཙོ་བོ་འདི་རེད་མོ། ངས་ཞུ་བྱ་མོ། ང་འདྲ་ཟིན་དུས་ཁྱེད་ཚོའི་རང་གི་བོད་ལྭ་རྒྱབ་པ་གོན་འདུག་གོ་གི་རེད། རེད་རེད་རེད། ཕྲེང་བ་སྐེ་ལ་འགོས་འདུག་གོ་གི་རེད་ལ། རེད་རེད་རེད། ད་གི་ད་གཙོ་བོ་ནང་གི་གཙོ་བོ་ཡང་ཅིག་སྐད་ཆ་བཤད་སྟངས་གི་སྟེང་ནས་ཡང་ཅིག་ཐ་སྙད་རེད་དེ་མོ་རེད། ཡང་ཅིག་ད་ལྟ་བཤད་རྒྱུ་རིག་གནས་གི་རྒྱབ་ལྗོངས་རེད་དེ་མོ་དེ་ཅང་ངོ་ནི་མ་རེད། ཡང་ཅིག་བརྡ་སྐད་ཟེར་ན་ཆོག་གི། རང་རང་གི་རྩིབ་གི་ཁ་སྐད་ཟེར་ན་ཆོག་གི། བཟང་དང་འགྲིག་ན་བཟང་། ངན་དང་འགྲིག་ན་ངན་རེད། རེད་རེད་རེད། ད་གི་ད་ངོ་མས་གི་ཅིག་བཤད་ཉེས་རྫོགས་ཉེས་རེད་ཡིན་སོང་སོང་ན་ད་དགོངས་དག་ཟེར་བཞིན་དུ་རྒྱུ་དེ་ཡིན། ད་མཇུག་མཐར་ཁྱོད་འདྲ་འདྲ་ཟིན་དུས་ར། རེད་རེད། ཕྱིར་གི་ཆི་ལ་ཁ་ནས་ད་ཁྱོད་ང་འདི་མོ་ཟིག་གི་ལ་ཁ་བློ་ས་རྣོ་བཀའ་དྲིན་ཆེ། རེད་རེད་རེད། ད་གི་ད་ང་འདྲ་ཟིན་ན་ར་འདི་ནས་གཉིས་ཀ་ཡོད་རྒྱུ་ས་ཕྱོགས་གཅིག་ག་ཡོད་ནི་རེད་རེད། རེད་རེད་རེད། ས་སྤུས་ལྡན་འདྲ་ཟིན་ན་བྲུས་རྒྱུ་ར་ཙི་ག་ཟིག་བྲུས་གི། རེད་རེད་རེད། ཡིན་ན་ར་རང་རང་གི་རྒྱབ་གི་བོད་ལྭ་འདི་འདྲ་ཟིན་ན་དེ་རེད། དར་ང་ཅང་བོར་མ་མྱོང་། དར་ང་ཡིན་ན་ར་དེ་གང་སོང་ན་ར་གོང་གི་བསྡད་ནོ་དེ་མོ་ཟིན། རེད་རེད། ད་གི་ད་ཁྱོད་ཕྱིར་གི་ཅི་ན་ཡ་མཚན་ཟིག་རེད། ད་བོད་ལྭ་དང་གཙོ་བོ་ཆུ་གཅིག་གོན་ན་ཐོང་ར་ད་ད་འགྲིག་འདུག་གི་རེད། དེ་རེད་དེ་རེད། ཡ་ཕོ། དངོས་རེད། ཤེས་བྱས་ན་ང་ཚོ་བོད་ལྭ་གོན་གྱི་ཁྱོད་རང་གི་དེ་དགེ་མཚན་རེད་བསམ་གི་ཡོད། ང་སྔ་མ་ཡང་མང་པོ་བཤད་མྱོང་ཡོད་རེད་བ། སྤྱིར་བཏང་གི་བོད་ལྭ་འདི་ང་རང་འགན་འཁྲི་ཡིན་པའི་ཅིག་ལྟ་བ་ཡོད་དགོས་རེད་མ་གཏོགས། མི་ཞིག་གི་ཡང་ཁོ་ལ་ལྟ་སྟངས་ཡག་པོ་ཡོད་ཡ་འདྲ་བོ་དང་ཅིག་ངས་ངའི་རྣམ་པ་ནས་ཟེར་བ་ཡིན། མ་འོངས་པ་ལ་ང་རང་ཚོའི་བོད་ཁུལ་འདི་བཤམས་སྟོན་ཁང་ན་ཡོད་པ་ཆགས་ཀྱི་རེད་ལབ་ཡིན། ལོ་མང་པོ་མང་པོ་ཆེ་བ་དང་སྤྱི་ཚོགས་ཀྱི་ང་ཚོ་འདི་རྒྱུན་གོང་གོ་ལི་ཅིག་ཆགས་མི་འདུག་ཁོ་རང་གི་འགྱུར་བ་ཕྱིན་གྱི། དཔེ་དེ་དུས་འདྲ་བོ་ཡིན་ན་ང་ཚོ་བསམ་གཞིག་བཏང་དགོས་ཀྱི་རེད་ཟེར། ཁོ་རང་གི་དེ་ཡག་པོ་རེད་བསམ་གི་ཡོད། བོད་ལྭ་གོན་ང་ཚོ་ཅིག་ཡིན་ན་ཡང་ད་དུང་ཁྱོད་རང་གི་བོད་གོས་གཙང་མ་འདི་འདྲས་ཀྱི་ཁྱོད་བོད་སྐད་གཙང་མ་ཅིག་རྒྱབ་ཐུབ་ན་ཡག་པའི་སྒང་ལ་རྒྱན་རེད། རེད། རེད་བ། དེ་དངོས་གནས་རེད། རེད། མ་གཏོགས་ང་ཚོ་ཁྱོད་རང་གི་སྐྱོན་གང་ག་བཙལ་གྱི་སྐྱོན་ག་འདྲ་ཡིན་འདུག་ད་ནི་གང་ཟག་ཕལ་བ་རེད། སྐྱོན་མེད་ས་ཅིག་ཡོད་མ་རེད། སུ་ཡིན་ན་སྐྱོན་ཡོད་རེད། ཡིན་ན་ཡང་ཁ་སང་དེ་རིང་ང་ཚོ་ཡོད་རེད་ཨ། རྒན་ཡོལ་པ་ཡིན་ན་འདྲ། ང་ཡིན་ན་ད་ང་ཐད་གཏོང་ལ་མཚམས་མཚམས་ཡོང་གི་རེད། རེད་རེད། རེ་བ་ཆེ་ཤོས་ག་རེ་རེད། འཚོ་བའི་ཆ་རྐྱེན་སྒང་ལ་ཆེན་པོ་དེ་འདྲ་རེད་དེ། ང་ཚོང་རྒྱག་པ་གནས་སྐབས་བསམ་བློ་མེད། གཙོ་བོ་དེ་གནད་འགག་ད་ལྟ་སྐབས་ཐོག་གི་གནད་འགག་ཅིག་འདུག་ཨ། སྤྱི་ཚོགས་དང་ང་ཚོ་ད་ལྟ་གི་རིག་གཞུང་གི་གནད་འགག་རྒྱལ་ཁམས་གི་ཡིན་ན་ང་ཚོ་རྒྱབ་སྐྱོར་ག་འདྲ་བྱེད་འདུག་དེ་ག་ལ་གནད་འགག་དེ་ང་ཚོ་བསམ་ཤེས་དང་འབོད་སྐུལ་བཏང་གི་ཡོད་རེད། ཡང་སུ་ཅིག་ཁྲིམས་འགལ་གི་ལས་ཀ་འདྲ་བོ་དང་མི་ལ་སྐྱོན་བརྗོད་བྱ་ལས་ཀ་དེ་གང་ཡང་མ་རེད། ཡོ་ཡོ་ཡོ། ཁྲིམས་མཐུན་གི་ལས་ཀ་ཡིན་པའི་སྒང་ནས་ང་ཚོ་འདུ་ཤེས་གསར་བ་ཅིག་ང་ཚོ་ངེས་པར་ན་རག་དགོས་བ་ད་འབོད་སྐུལ་ཅིག་ཡོད་རེད། དེ་ཚང་མ་ཧ་གོ་དགོས་གི་རེད་བ། ད་ཁོ་འདྲ་བོ་ཡིན་ན་ཀྱང་སྐྲ་རྩིབ་མཁན་ཅིག་རེད། ཉིན་ཡང་ཁོ་རང་གི་ལྟ་བ་ཡ་གང་ལ་གང་ཡག་པོ་ཡོང་གི་རེད། དཔེ་སྔོན་མ་ཡིན་ན་ང་ཚོ་སྒྲུང་ལ་ཅིག་ཡོད་རེད་བ། ཁོ་དངོས་གནས། ང་འདྲ་ཟེར་ན་རིག་གནས་ཀྱི་རྒྱབ་ལྗོངས་ཡོད་མ་རེད། ང་རུ་སང་ཟི་བསམ་རྒྱུ་བཤད་འཇོག་ནི་རེད། བསམ་བློ་དེ་རང་གི་ཁོ་ཤར་ནོ་ཐུར་ལྷབ་ཐུབ་དགོས་རེད་རེད། ཁྱོད་དུ་བདེན་པ་ཡོད་ན་ཆོག་གི། གནས་ལུགས་ཡོད་ན་ཆོག་གི། གནས་ལུགས་མེད་ན་ཆོག་གི། རང་གི་སྐད་ཆ་དྲང་པོ་དྲང་རྐྱང་ལབ་བྱས་ན་ཏག་ཏག་རེད། དེ་རེད། ང་འདྲ་ཅིག་ན་དགའ་སྟངས་འདི་འདྲ་ཅིག་གི་སྟེང་ནས་བཤད་ན་ངས་བཤད་ཀྱི་སྤྱིར་བཏང་གི་བུད་མེད་ཅིག་གི་འདྲ་ཟིག་སྐད་ཆ་བཤད་བུ་ཐོག་ཐོག་གི་མཉམ་ལ་སྐད་ཆ་བཤད་གི་ན་ལ་ལ་སྐྲག་གི་རེད། ལ་ལ་འདའ་གི་རེད། དེ་ང་འདྲ་ཅིག་ན་ང་རུ་གི་ཤོག་བཤད་ཟིན་མེད་རྫུན་ལབ་ཟིན་མེད། ང་རུ་བསམ་བློ་ཕར་བཤད་དགོས་ན་དེ་དེ་རེད། དགའ་མི་རྒྱ་དང་མི་དགའ་མི་དང་འདི་ནང་ནས་ལ་ལ་གི་ངན་པ་ཟེར་ཚུལ་རེད། ལ་ལ་གི་ཡག་མོ་ཟེར་ཚུལ་རེད། དེ་བུད་མེད་ཅིག་ལ་འདི་འདྲ་གི་ཧོབ་པ་ཡོད་ཀྱི་དེ་ཤེས་གི་གལ་ཆེན་རེད་བསམ། དེ་རེད། དེ་རེད། དངོས་གནས་རེད། ངོ་མ་ཡིན་བསམ། རེད་རེད་རེད། དེ་སྤྱིར་བཏང་གི་ཁ་སང་དེ་རིང་ང་ཚོ་སྤྱི་ཚོགས་ནང་ནས། བུ་མོ་གཅིག་ན་བུ་མོ་དེ་ཚོ་གི་སྒྲུབ་ངེས་པར་དང་སྒྲུབ་དགོས་ཡ། ངེས་པར་ན་མ་སྒྲུབ་ན་ཁོ་རང་གི་སྟོང་ཆ་ཡིན་པ་གི་ལས་ཀ་མང་པོ་ཅིག་འདུག་རེད་རེད། ཁོ་རང་ཡིན་ན་དངོས་གནས་དྲང་གནས་གི་ཅིག་མིག་དཔེ་བྱ་ས། བོད་པ་གི་བུ་མོ་མང་པོ་ཅིག་གི་ད་ཁོང་འདྲ་འདྲ་གི་གཅིག་ནི་ལས་ཀ་གཉིས་ནི་སྐད་ཆ་གསུམ་ནི་འདུ་ཤེས་འདི་འདྲ་ཅིག་ཡོད་དགོས་ས་རེད་བསམ་པ་སྐུལ་མ་བཏང་ཆོག་གི་རེད། སྐུལ་མ་བཏང་ན་ཡག་པོ་རེད། ཁོ་སྣེ་ཁྲིད་ཟེར་གི་དེ་འདྲ་བྱེད་དགོས་གི་རེད་བ། སྣེ་ཁྲིད་ཟེར་གི་དེ་མི་ལ་མི་གི་སྣེ་ཁྲིད་དགོས་གི་རེད་མ་གཏོགས་མི་ལ་གཞན་དག་གི་ལྷ་འདྲེ་གི་སྣེ་ཁྲིད་གི་ཡོད་མ་རེད། ཡོད་ཡོད། དེ་ཡིན་དུས་ང་རང་ཚོ་མི་ལ་མི་གི་སྣེ་ཁྲིད་དགོས་གི་རེད། རོགས་པ་ཡིན་ན་སོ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 ་གི་སྣེ་ཁྲིད་དེ་བྱེད་ཡ་དེ་ཧ་ཅང་གི་དེ་རེད་བསམ་གི་ཡོད། ཡོད་ཡོད། ངས་ནམ་ཡིན་ན་ཁྱེད་རང་གི་མཚམས་མཚམས་ང་མཁས་པ་རེད། ང་སྐྱོན་བརྗོད་བྱེད་གི་འདུག་དེ་མ་བསམ། མ་རེད། ངས་ཁ་རོག་ང་དངོས་གནས་ང་དྲང་བོ་ཡིན། ང་མཁས་པ་ཡིན་ཁྱོན་ནས་བསམ་གི་མི་འདུག་ང་རང་འབྲོག་པ་འབྲོག་རྐྱང་ཡིན། སློབ་སྦྱོང་གི་དེ་འདྲའི་གོ་སྐབས་ཆེན་པོ་རང་ཁྱོན་ནས་མེད། དེ་རེད། མིན་དེ་ང་སྤྱི་ཚོགས་ནང་ལ་བསམ་གཞིག་བཏང་གི་ཡོད། དེ་རེད། འདི་འགྲིག་གི་འདུག་དང་མི་འདུག་ལག་ཆ་དེ་ཚོ་ང་རང་གི་གང་ལ་གང་ལེན་ཐུབ་ཀྱི་འདུག་ལྟ་གི་ཡོད། སློབ་སྦྱོང་བྱེད་ཡ་འདུག་ལྟ་གི་ཡོད། ཡོད་ཡོད། མི་སྒེར་རེ་རེ་ཐུག་དུས་ཁོ་རང་གི་སྐད་ཆ་ག་འདྲ་བྱེད་ཀྱི་འདུག་མི་ཚེ་འཚོ་བའི་བརྒྱུད་རིམ་གྱི་ཁྲོད་དུ། ཨོ་དེ་ལག་ཆ་དེ་ཚུར་ལེན་དགོས། དེ་རེད། ཨ་ནི་མ་འགྲིག་པ་སོང་ན་ཨོ་དེ་འགྲིག་ཡ་མི་འདུག་བསམ་པ་དེ་སྤང་བླང་གི་ཁྱད་པར་ཤེས་དགོས་དེ་གལ་ཆེན་པོ་རེད་བསམ་གི་ཡོད། དེ་རེད། ལགས་སོ་ལགས་སོ། ད་ཁྱོད། རེད། དེ་ནས། རེད་རེད། ཟེར་ཟེར་ཁོས་ལོག་ཅི་ལེན་ལེན་ཡིན་ཟེར། དངོས་གནས། ཁ་མཚར་ཡོང་ལ་ཁ་མཚར། ལོང་བ་ཆོག་དེ་ག་དེ་ཉེ་ཚང་ལོང་བ་ཆོག་ལ་ཟིག་ལེན་པ། རེད་རེད། ད་ཅི་ག་ཟིག་རེད་རེད། ལོ་ལེན་ཁ་ཐུར་བ། ལ། སྐད་ཆ་གསུང་ཡང་ཡོད། ང་ད་མི་ཆུ་མེད་མེད་ད་མེད་མེད། སྐད་ཆ་བཤད་རྒྱུ་ཅན་མེད་གོ། ད་སྐད་ཆ། ཡ་དེ་ནས་ཡང་རེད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 ། ཨོ་ཡ། ལ་ཟིག་ག་ད་ད་ཉང་རྗེ་གང་ལྟར་འབྱུང་ཕྲན་གི་སྟེང་ནས་དང་། ང་སོ་རྒྱུ་ང་སོ་རྒྱུ། ཡ་ཡ་ཡ། ཚེ་རིང་ཨ། ཡ་ཚེ་རིང་ལོ་རྒྱལ་པོ། འདི་ཞིག་གི་ས་རུ་འདི་མི་བཟོ་གོ། ང་ལ་ཚིག་གཅིག་ལྟ་གོ་ཕོ། ཨ་ནི་འདི་ནང་པན་ཚུལ་བསྒྲགས་ན་བ་རྒྱུ་རེད། སྒྲ་རྐྱང་སྒྲ་རྐྱང་བསྒྲགས་ན། སྒྲ་རྐྱང་བསྒྲགས་ན་བ་ནི་མ་རེད། བ་རྒྱུ་མ་རེད་ན་ཐད་ཀར་གི་ལས་ན་འཇོག་གོ། ཐད་ཀར་ཡིན། ཡ་སྐྱོན་ཟིག་མེད། ངས་བཟུང་ཡིན། ངས་མ་བཟུང་ན་ང་ཙི་ག་ལྟ་མི་བདེ་གི་ཡ་པོ། ད་ཙི་ག་ཀེག་གི་ཅིག་འཇོག་གོ། ད་གི་ད་ཚང་མ་ད་བཀྲ་ཤིས་བདེ་ལེགས། ད་ངས་འདི་ནས་གླུ་ཟིག་ག་ཁྱེད་རྣམ་པ་གང་ལྟར་ཤ་ཀ་ཕོ་ཡེ་པ་གི་གར་སྟེགས་འདི་ལ་ཁ་ནས་ཅིག་ངོ་ཟིག་ཤེས་ཡང་ཅིག་ངོ་གདོང་གསར་བ་ཟིག་འདི་ནང་ཤར་ཐུབ་ནོ་ར། འདི་གི་འདི་འདིར་བཞུགས་ན་ཡོད་ནོ་བོ་ཨ་ཁུ་དང་ཨ་ནེ་ཕོ་བོ་དང་ནོ་བོ་གྲོགས་པོ་གྲོགས་མོ་རང་རིགས་གཅིག་པ་གི་ཚང་མ་ད་མདོར་ན་རྒྱབ་སྐྱོར་ཡིན་ནོ་ཚང་མ་ད་བཀའ་དྲིན་ཟིག་ཆེ་ཟེར་རྒྱུ་དེ་མཐའ་ལོ་ཤ། ད་གི་ད་ཁྱེད་རྣམ་པ་རྟེན་འབྲེལ་གི་ཟིན་ན་ཆོག་གོ། ཤ་ཀ་བོད་ཟིན་འདི་རྟགས་རྟེན་འབྲེལ་གི་བདག་པོ་རེད་རེད། གླུ་ཟིག་གི་ད་ཅིག་མ་ཤེས་ན་རེ་ཤི་ཁ་ཡི་ལྟ་བ་ཟིག་ལ་ཟེར་རྒྱུ་དེ་མཐའ་གོ། རྫ་རག་སམ་རྩེ་ཡ་མོ་འབྲོང་གི་ས་ཡ་འབྲོང་སྤྲེལ་ལུ་རི་འདི་ཡ་ནོར་རི་ཡ་འབྲོང་རྣ་ལོང་མ་ཡ་ཉིག་ཡ་རྫ་རི་ཤི་སྲུང་ངོ་རྫ་སྨུག་པོ་འབྲོང་གི་ཡ་ཁྱོ་ཕ་ས་རི། རྒྱབ་ཡ་ཡ་བྱང་ཡང་དཀར་ཆུ་ནི་ཡོན་པའི་རྫི་བོ་ཆུ་ཡོ་ལ་ཆབ་བཟུང་ངོ་ནི་ཡ་ཆུ་རྒྱང་ཚོ་ལོ་ཤིལ། ནི་རྒྱ་རྫོང་ཞེ་ཡ་འཛིན་ནི་ཁུ་ལོ་ཡིན་ནི་ཡ་ཤ་ཁུ་ལུ་ནི་ཡ་འདི་ཡ་ནོར་ཡིན་ནི་ཡ་ཤ་མོ་ཡུལ་མ་ཡ་ཡ་ཕེ་བེ་ཡ་ཡ་ནི་རི་ཤི་སྲུང་ངོ་ནི་རྒྱ་རྫོང་ཆོ་ལོ་ཡོ་ཅི་ཡ་ཡ་ཡ་ཕ་ས་ཡིན་ནི། ལ་ཡ་ཡ་པ་ཡ་དབང་བཟུང་ཡོང་བའི་གླུ་བ་ཚུ་ངི་ཉ་མུར་ལྟོ་དུ་ཡོ་ལ་ཡ་ཆུ་ཆེ་ལ་ལིན། གནས་བྱིན་ཅན་མཐོ་སྒང་བླ་མའི་ཡུལ། རྗེ་བླ་མ་ཡུལ་འདི་ཡི་ནོར་ཡིན། རྗེ་གཞན་ཡུལ་མ་ཡ་ཡ་བྱིན་ཡོ་ཡོ་རང་ཡུལ་སྲུང་ངོ་རང་ཁ་བ་ཆ་ཡ་ཡ་འབོ་ ཡོད་ཆོག་ལ་རེ་ཡིན། སེམས་ཡག་པོ་པའི་ཁང་ཡངས་པའི་གངས་ཕྲུག་ཚོ། དར་དཀར་པོ་ཁ་ཡ་ཡ་དག་ཡ་ཆོ་ཁྱེད་ལ་ལེན། སེམས་དཀར་པོ་ཁང་ཡངས་པའི་གངས་ཕྲུག་ཚོ། དར་དཀར་པོ་ཁ་ཡ་ཡ་དག་ཡ་ཆོ་ཁྱེད་ལ་ལེན། ཅིག་དང་པོ་ཟིག་ཟེར་གི་ཟིན་ན་ཡ།